ཡ་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས་མི་མང་། ད་ད་རིང་ང་དེ་ག་ལེ་འགྲོ་འདུག जंगल जंगल पता चला है། ག་རེ། འདི་རྗེས་འདི་མར་ད་ཚིག་འདི་ཀློག་ཡ་ཡོད་མར་ད་ཡག་པོ་མར་ད། ཨོ་ཁེ། जंगल जंगल पता चला है, छुपा पहन के फूल खिला है ས། ཨོ་ཁེ། ད་ད་ལྟ་ང་སླེབས་བསྡད་ཡོད་ཇང་གལ་གྱི་པོག་དུ་རི་ལ། པོག་དུ་རི་ལ་ད་ང་རང་ཚོ་གུ་རུ་འབུམ་མཚོ་དྲན་པ་ཡོད། དྲན་པ་མེད་ན། གུ་རུ་འབུམ་མཚོ་འདི་སང་ཉིན་གནངས་ཉིན་གཞེས་ཉིན། པ་སངས་སྤེན་པ་ཉི་མ། ཨོ་ཁེ། ཨ་ནི་རེ་ཌི་བྱས་ནས་ཁྱོད་རང་ཚོ་ཕེབས་ཤོག་ཨ་ལོ། ད་ད་ལྟ་གྲ་སྒྲིག་གར་ག་འགྲོ་གི་ཡོད། ཞོགས་ཀས་སྔ་པོར་ད་ལྟ་དེ་10་དང་ཕྱེད་ཀ་རེད་11། ཉི་མ་ཚ་ཐག་ཆོད་ཅིག་ཤར། གནམ་གཤིས་ནི་ཡག་ཐག་ཆོད་ཅིག་འདུག་ར། ད་ང་ད་ལྟ་འགྲོ་འདོད་ཡོད། ཨ་ནི་ངས་ཁྱོད་རང་ཚོ་ལ་སྟོན་དགོས་ཨ། གྲ་སྒྲིག་ག་འདྲ་ག་འདྲ་བྱེད་འདུག་ཉོ་ཆ་ཡི་རྒྱག་ཚར་རེད། ཞལ་ལག་ཡོད་རེད། ད་ཞལ་ལག་ག་ག་རེད་ཤག་ཚང་མ་ངས་ཁྱོད་རང་ཚོ་ལབ་བ་ལོ། ཨ་ནི་ས་ཆ་ག་འདྲ་ག་འདྲ་རེད་ཤག་ཨོ་ཁེ། ད་ཁྱོད་རང་ཚོ་སྟོན་དགོས་ཨ། ཡ་ཚང་མ་ལོ་ལ་ཕེབས་ཤོག་ཨ། ཡ། ད་སླེབས་ཚར་སོང་། པོག་དུ་རི་དེ། ད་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 ཡར་དོ། ཧི་མ་ལ་ཡ་ཕེ་སི་ཊི་ཝལ་ལ་ཤོག་ཨ། ཚང་མ་ཁང་གིར་ད། ཡ་ད་ང་ཚོ་ནང་ལོགས་འགྲོ་ར། ཁྱོད་རང་ཚོ་སྟོན་གི་ལུང་ཆོག་ཏ་ར་སླེབས་སོང་གུ་རུ་འབུམ་མཚོ། ཡ་ཡ་ད་དེ་ཨེ་འདྲ་འགྲོ་གྲ་སྒྲིག་གར་ཤི་ར། ད་ནང་ལོགས་ད་ལྟ་གྲ་སྒྲིག་གར་དེ་ཡོད་རེད། ཨ་འདི་འགྲིག་དེ་ཡོད་རེད། ད་འདི་ན་ཕ་གི་ལ་ཞལ་འདེབས་ཕུལ་ས་རེད། ཏ་རང་། ད་འདི་ནང་ལོགས་ལ་རེད། ད་ཅོ་ཅོ་ནི་ར་ག་སར་སྙིང་རྗེ་རྒྱུག་རེ་རྒྱུག་ཟེར། ད་དེ་མི་མང་བསྡད་ས་བཟོས་འདུག་ལན་ཆེ། ཡ་ད་ད་ལྟ་དེ་གུར་འདི་ཨེ་འདྲ་འདྲ་བོ་ཅིག་འདུག་ད་ང་རང་ཚོ་དེ་ཕོ་གསར་ཡི་ཏིག་མི་དེ་ཚོ་ཚང་མ་རུབ་ནས་ར་ག་འདྲས་བཟོས་འདུག་ཨ་ནི་ངས་ཁྱོད་རང་ཚོར་བསྟན་དགོས། ད་དེ་བེ་བི་བསྡད་ས་དེ་ཚོ་རེད། འདི་དཀྱིལ་མ་དེ་ཐུབ་མི་འདུག་ཨ་ཐུབ། ཡ་ད་ཚང་མ་གྲ་སྒྲིག་བྱེད། ང་ཚོ་ཏིང་ཚང་མ་བྱེད་ཚར་ད་ར། གཏུབ་དེ་ར་ང་དྲན་པ་སོ་སོ་ཡ། ལ། ཨོ་ལ་འཇིགས་སུ་ཉོ་གི་བཏང་བ་ད་ལྟ་སླེབས་མི་འདུག་ཨ་ཧ། འོ་དེ་ངས་ལ་ཡིན་ས་བ་ལ་གཅིག་ཏིང་གོ་ཡོད་གུར་ད་ལེ། ཡ་ད་ད་ཅི་ཏིང་ཚང་མ་བྱེད་ཚར་ད་ར། ད་དེ་ཡ་རང་ཚོ་དུས་དེ་ད་འཇིགས་བྱེད་དུས་དེ་ཞིག་དེ་གོ་ར་ཨ་ཡེ་ལྟོ་གོས་མི་འདུག་དེ་གོ་དུས་དེ་ཞིག་ད་ནམ་རྒྱལ་ཁོང་ཚང་མ་དུས་དེ་ཞིག་ད་ས་དེ་ཏིང་སྐྱོ་བྱེད་ར། འོ་དེ་ང་ཚོ་ཕེབས་བསུ་ཕེབས་བསུ་ཞུ་དུས་གོ་དུས་ལན་ཅིག་ཡ་ཧོ་དེ་ག་ཅིག་རེད་རེད་ཞེ་ད། ངས་དོགས་པ་ཟ་ས་ད་ར་དེ་དེ་དོགས་པ་འདྲ་བོ་ཟ་ཡ་ཇོ། ཨ་ཏག་ཏག་ངས་སྐད་ཆ་དྲིས་ཡིན་པ། ཏག་ཏག་རེད་ཞིག་ལན་བཞི་གཏུབ་ཚར་ཡིན་པ། ད་ང་ཚོ་ཡར་རང་ཅག་བསྡུས་བཞག་ཡིན་པ། ཁོང་ཚོ་རོ་ཏིང་འདུག་གོ་འདུག་བེད་སྤྱོད་ཡོད་ར། ད་ང་ཚོ་ག་ཅིག་གསར་པ་རེད། ད་ལྟ་ཀླད་ཀོར་རེད་ལ་ཟེར། ཨ་ནི་ཕོ་གསར་དེ་ཚོ་ལེན་ག་འགྲོ་ཟེར་ར། ཨ་འདི་ཚར་བ་དང་ཨ་འདི་བ་ལ་ད་དཔེ་མ་ཏིང་ངེ་ལ་ར་དང་པོ་བ་ལ་སྐྲག་ཤོར་རུ་ཏིང་ཨ་འདི་རྗེས་ལ་ང་ཚོ་ད་དཔེ་སྙིང་རྗེ་མོ་དེ་ཏིང་ངེ་རེད། ཨ་ནི་ཁྱེད་རང་ཚོ་ལ་ཏིང་ཏིང་ད་དེ་ཁོང་ཚོ་གི་ར་དར་ལྕོག་འདྲ་བོ་ཅིག་ལྟ་ཡ་རེད་ཤི་ར། ད་དེ་གུ་རུ་འབུམ་ཚོ་བ་ཅིག་ཨ་ཧ། ཨ་དེ་ད་ཁོ་རང་ཚོ་ཤེས་འདྲ་ཟེར། ད་སི་ཊབ་ཀྱི་ལན་ཆི་རེད། ལན་ཆི། སི་ཊབ་དེ་ཚོ་ལན་ཆི་དེ་རེད། ལན་ཆི། ཡ་ད་དེ་ཡ་ད། ད་དེ་ངས། འདི་ཕར་འགྲོ་ཡ་རེད་ཤག་ཕ་གི་ཚུར་སླེབས་རེད་ཤག་ཨའི། གཅིག་པ་རེད་ཤག་རེད། ཝའོ། རེཌ་ཀར་པེཊ། ཚ་པོ། ཕྲུ་གུ་བསྡད་ས་རེད་ད་ར། འདི་སྨན་ཁང་འགྲོ་འགྲོ་འགྲོ་འདུག་ར། འདི། ད་ང་ཚོ་ཐབ་ཚང་འགྲོ་ར། ཉིན་གུང་ཁ་ལག་ཟ་ས་རེད། ད་དེ་དགོན་པ་དེ་སླེབས་ས། ད་མི་མང་ཆེད་དུ་ནང་ལོགས་ནས་གྲ་སྒྲིག་བཀར་གྱི་འདུག་ར། ཨ་ནི་ད་རིང་གི་བརྙན་ཐུང་དེ་ག་རང་ཡིན། འདི་མི་མང་དེ་ས་ཡི་བཟོས་འདུག་འདི་ནང་ལོགས་དེའི་གང་ཚ་གདན་བཏིང་གི་རེད། འདི་ནང་ལོགས་ལ་བསྡད་འདུག་ཉི་མ་བཀྲ་ཕྱིན་ན་ར། འདི་ནང་ལོགས་ལ་བསྡད་འདུག་དེ་བསྡད་འདུག་ནང་ལོགས་ལ་ཡི་བསྡད་ས་ཡོད་རེད། ཚང་མ་ཕུལ། ཨོ་ཀེ། ཨ་ནི་ཞལ་འདེབས་རྒྱག་ཡ་ཡིན་ན་ཕ་གིར་འདུག་ར། ཞལ་འདེབས་འདྲ་བོ་རྒྱབ་ར། ཁྱོད་རང་ཚོ་རྒྱག་ཡ་ཡིན་ན། ཡ་ད་ད་རིང་གི་ཉིན་མོ་ང་ཚོ་འགྲོ་ནི། ད་ང་ཚོ་ཚང་མ་འགྲོ་ར། རྣམ་རྒྱལ་ང་དབང་མོ་བཀྲ་ཤིས་ང་ཚོ་བཞི་འགྲོ། དེ་ནི་ཕ་ར། ཕ་གིར་སླེབས་པ་དང་ནི་ང་ཚོ་རོགས་པ་ག་རེ་བྱེད་ཡ་ཡོད་རྒྱུ་ཚང་མ་བྱེད། ཕོ་གསར་དེ་ཚོ་ཧ་རུ་པ་རུ་བྱེད་ནི་རོགས་པ་དཔེ་ཡག་པོ་བྱས་སོང་། ཕོ་གསར་ཡོད་མང་པོ་སླེབས་ཤག་ར། རོགས་པ་བྱེད་མཁན་ཧང་སང་ཡ་མང་པོ་འདུག་ར། གཏོར་མ་བཟོ་མཁན་གཏོར་མ་བཟོས། གདན་འདིང་མཁན་གདན་འདིང་། ཁ་ལག་བཟོ་མཁན་ཁ་ལག་བཟོས། ཚང་མ་སོ་སོ་སོ་ལས་འགན་བགོ་བཤའ་རྒྱག་ཤག་ད་ཚང་མ་རོགས་པ་ཧང་སང་ཡག་པོ་བྱས་སོང་ར། སྔ་དྲོ་ཡིན་ན་ང་ཚོ་ག་ཅིག་ཨེ་རི་ཡ་དེ་ཕྲུ་གུ་ག་ཅིག་ཨེ་རི་ཡ་ར། ཨོ་དེ་ཨེ་རི་ཡ་གང་ཚ་ཕོ་གསར་དེ་ཚོ་གདན་འདིང་རོགས་བྱེད། དྲག་ཤོག་འདིང་རོགས་བྱེད། དེ་ག་གདན་འདིང་ཚང་མ་ཝེལ་སེ་ཊལ་བཟོས་ཤག་ཡིན་པ། ད་སང་ཉིན་ཨ་ནི་ཚང་མ་ལོ་གང་མང་མང་ཅིག་ཕེབས་ཤོག་ཨ། གཟའ་པ་སངས་སྤེན་པ་ཉི་མ། ཨ་ནི་ཉི་མ་གསུམ་ཡོད་ར། ཉི་མ་གསུམ་ད་ཨ་ནི་ཁྱོད་རང་ཚོ་ཕྲུ་གུ་གསར་པ་བདག་པོ་ཡིན་ན་སྐྲ་སྤུ་ཞུ་ཡས་ཡིན་ན་ད་དེ་ཕེབས་ཆོག་རེད་མ་རེད། ཉི་མ་ཉིན་གང་ཆོས་ཞུ་བསྡད་ར། དགོང་དག་ཆུ་ཚོད་5་ལ་རྫོགས་འགྲོ་གི་རེད། ཨོ་ཀེ། ཨ་ནི་གཟའ་ཉི་མ་གི་དགོང་དག་དེ་ལ་ང་ཚོ་སྒོར་གཞས་ཡོད་རེད། ད་ལ་བཟོ་ག་ལ་མོ་ལ་ཡ་སྒོར་གཞས་ཨ་ནི་ཧར་བོར་ཞིག་ཨ་ནི་གཟའ་པ་སངས་སྤེན་པ་ཉི་མ་ཅིག་ཡོད་ར། ང་ཚོ་གི་ད་ཁ་ལག་ཅིག་བཏང་གོ་ར། ཁ་ལག་དེ་གང་ཚ་ཤ་མེད་རེད། གུ་རུ་འབུམ་ཚོ་ལ་ར། ད་ང་ཚོ་ང་རང་ཚོ་གི་ལས་འགན་དེ་ག་རེ། ཆོས་བྱེད་ཡ་དང་བསོད་ནམས་བསགས་ཡ། ད་ལྟ་གོ་སྐབས་ཨེ་འདྲས་ཡག་པོ་ཅིག་ང་ཚོ་ལ་རག་འདུག་ད་ང་ཚོ་ཚང་མ་འོ་དེ་ལེན་ཡ་ར། གོ་སྐབས་དེ་མགོ་ནས་མགོ་ནས་རག་གི་མ་རེད། ང་རང་ཚོ་ཡིན་ན་ད་པེ་ཤག་དང་ལས་ཀ་དང་ཨེ་འདྲ་ལ་བི་ཛི་ཆགས་འགྲོ་གི་འདུག་ཡ། ད་ད་ལྟ་འགྲོ་གི་བྱས་ན་ཆོས་བྱེད་ཡ་གི་ང་རང་ཚོ་ལ་གོ་སྐབས། བསོད་ནམས་བསགས་ཡ་གི་གོ་སྐབས་ལས་སླ་པོ་རག་གི་མ་རེད། ཨ་ནི་གང་མང་མང་ཅིག་མི་མང་ཕེབས་ཤོག་ཨ། ཕྲུ་གུ་བདག་པོ་ཡིན་ན་རེད། ཁྱོ་ག་དེ་ཚོ་ཡིན་ན་རེད། ཁྱེད་རང་ཚོ་ཨ་མ་པཱ་ལགས་རྒན་པ་ཡོད་ན་ཡིན་ཕེབས་ཤོག་ཚང་མ། ཨོ་ཀེ། ཨ་ནི་བྱ་བ་རྒྱག་ན་ཚང་མ་ལ་ཊེན་ཊི་ཕུབ་འདུག་དཔེ་ཡིན་མདོག་ཁ་བཟོས་ཤག་ད་མི་མང་ལ་ཧང་སང་ཡག་པོ་གདན་ཐུག་ཐག་ཆོད་བཏིང་འདུག་ར། ཨ་ནི་གང་ལ་ཆད་བྱེད་མཁན་ཆར་པ་ནི་བཀག་ཡ་ཉི་མ་ནི་བཀག་ཡ་ཚང་མ་ཚང་འདུག་ད་ལོ། ཚང་མ་ལོ་ལ་རྗེས་ཆོག་པ་བྱེད་ཡ། ཡ་ཚེ་རིང་དགའ་ཤི།